འོ་ལ་རྒན་ཁམས་བཟང་། དེ་ནས་ང་ཆུ་ཆེན་རྫོང་འོ་ཟི་ཡུལ་ཚོ་ད་དཀར་སྟོད་སྡེ་བ་ཟེར་གྱི་དེ་རྡོ་བརྐོས་རིག་གནས་རྒྱུན་འཛིན་པ་དང་། འཇིམ་བཟོའི་རིག་གནས་རྒྱུན་འཛིན་པ་རྡོ་རྗེ་རིག་འཛིན་ཟེར་གྱི་དེ་ཡིན་ལགས། དེ་ནས་ང་ཆུང་ཆུང་ཡིན་དུས་ནས་འདི་འདྲ་རྡོ་བརྐོས་རིག་གནས་ལ་ཧ་ཅང་དགའ་པོ་ཡོད། དེ་ཡོད་པའི་རྒྱུ་མཚན་དེ་ད་ང་ཚོ་དཀར་སྟོད་པ་ལྟ་བུ་ཟིག་ཡིན་ན་འདི་རྡོ་བརྐོས་རིག་གནས་དེ་ད་ལོ་རབས་བརྒྱ་ཕྲག་དུ་མའི་སྔོན་ནས་ད་རིག་གནས་དེ་ཧ་ཅང་དར་ཁྱབ་ཆེན་པོ་དེ་མོ་ཟིག་རེད་ལགས། དེ་ནས་དེ་རིག་གནས་དེ་སྤྱི་ཚོགས་ཀྱི་ཁྲོད་ནས་ཧ་ལས་པ་དཔལ་འབྱོར་ཡིན་ན་རེད། རིག་གནས་ཡིན་ན་རེད། དེ་ཅིག་ཁོ་ཚོ་ལག་རྩལ་ཡིན་ན་རེད། ཧ་ཅང་སྤྱོད་སྒོ་ཆེ་བའི་རིག་གནས་དེ་འདྲ་ཟིག་རེད་ལགས། དེ་ཡིན་དུས་ད་ང་ཚོ་ཡང་དེར་རྒྱུན་འཛིན་དང་དར་སྤེལ་བྱེད་རྒྱུ་གི་རྒྱུ་མཚན་དེ་རེད། ད་ལྟ་བརྐོ་བཞིན་པ་དེ་སྐག་གཟུགས་དང་ད་ཡིག་གཟུགས། དེ་བཞིན་དུ་དེ་གི་ཀ་ཆེན། དེ་ནས་དེ་གི་གཞུང་མ། འདི་མོ་ཆ་ག་དེ་གི་བརྐོ་གི་ཡོད་ནི་རེད་ལགས། དེ་གཅིག་རེད། དེ་ནས་འདི་ང་ཚོའི་འཇིམ་བཟོ་རེད། འཇིམ་བཟོའི་རིག་གནས་རེད། དེ་ཚོ་མཉམ་དུ་དེ་གི་ལྷད་ནས་ད་འདི་ན་ཅིག་སྐག་གཟུགས་སྣ་ཚོགས་གོ་དེ་གི་དབུ་འདི་མོ་དེ་གི་བཅའ་རྒྱུ་དང་། གཞན་པ་ཅིག་དེ་ནས་དེ་གི་འདི་མོ་སྐུ་པར་སྣ་ཚོགས་འདི་མོ་ཆ་ག་ད་ཁྱིམ་ནས་རྒྱན་ཆ་ཡིན་ན་ཡང་ཧ་ཅང་མཛེས་པོ་ཡོད་ཚ་དང་། སྨན་རྫས་ཀྱི་སྟོབས་ནས་ཁོ་ལ་དེ་ནས་དྲི་མ་ཡང་ཁྱད་དུ་འཕགས་པ་དེ་མོ་ཡོད་ཚ་གི་དེ་གི་རིག་གནས་ཟིག་རེད། དེ་ཡིན་དུས་ང་ཚོ་ཡང་དེ་ལ་དེ་གི་ཧ་ཅང་དགའ་ཕྱོགས་ཡོད་པའི་རྒྱུ་མཚན་གྱིས་དེའི་རིག་གནས་དེ་ཧ་ཅང་རྒྱུན་འཛིན་དར་སྤེལ་ཡེད་ཀྱི་ཕྱོགས་ལ་ཧ་ཅང་དགའ་བོ་ཡོད་ལགས།